ཡིག་འདི་ཕབ་ཡ་རྒྱུ་མཚན་ག་རེ་ཟེར་ང་དེ་འོག་ལ་评论འབྲི་མཁན་དེ་མོ་རང་ལ་སྒུག་པ་ཡིན། སོ་སོས་ཤེས་རྒྱུ་ཡིན་ཟེར་མཁན་ཞིག་མེད་པས། རྒྱ་སྐད་རྒྱབ་ན་自以为是། ཁོང་ཚོ་ང་ཚོས་སྐད་ཆ་ག་རེ་བཤད་པ་ཆ་བཞག་ནས་ལས་ཁུངས་དང་ལུང་ཡོད་བྱས་གཅིག་ནས་རྒྱུ་མཚན་ཡོད་གཉིས་ནས་བརྟག་དཔྱད་གསལ་བྱས་བྱས་ལབ་རྒྱུ་སྐད་ཆ་དེ་རང་གིས་མི་སུ་ལབ་པ་ཆ་བཞག་ནས་ལས་ཨོ་མོ་རང་གིས་བཤད་རྒྱུ་དེ་རེད་ཤག་བསམ་བསམ་ཞིག་ཡོད་ར་ལས། རེད་མ་རེད། ཡིན་ནའི་ཁ་ཤས་འདི་མ་རེད་ཤག་དངོས་གནས། ཁ་ཤས་འདི་ཅེས་མ་རེད་ཤག་ཁ་ཤས་སོ་སོས་ཤེས་རྒྱུ་ཡིན་ཟེར་མཁན་ད་སྐད་ཆ་བཤད་དུས་སླེབས་མ་འགྲོ་མཁན་དེ་རེད་ཤག་ཡིན་ཡང་བྱས་ན་ང་དངོས་གནས་视频འདི་ཕལ་ཆེར་འདི་སུ། སྐུ་ཚེ་མེད་ཆོག་མ་རེད་ཨ་བསམ་བྱུང་ཡིན་ནའི་ལས། འདི་འདྲས་མ་རེད་ཤག་ངས་བསམ་བློ་ཡག་པོ་ཅིག་བཏང་དུས་ཙམ་པ། ཁ་ཤས་འོ་འདི་ལབ་མཁན་དེ་ཚོ་ཕར་འགྲེལ་བཤད་རྒྱབ་མ་ཐུབ་ན་ཨོ་མོ་ནོར་མེད་འགྲོ་མོ་ལབ་ནུས་མི་འདུག་མོའི་ངང་འགྲོ་གི་ཨ་བསམ་བསམ་བྱེད་འདུག་ཨ། འདི་འདྲས་མ་རེད་ལབ་ནུས་པ་ལ་ནོར་མེད་ཙམ་བུ་དོ་རྒྱབ་མཁན་ཡིན་འགྲེལ་བཤད་ཤེས་མི་ཤོག་ཡང་ཁ་ཤས་ཡོད་རེད་པ། སོ་སོས་ཤེས་རྒྱུ་ཡིན་ཟེར་མཁན་ཞིག་མེད་པས། རྒྱ་སྐད་རྒྱབ་ན་自以为是འོ་འདི་འདུག་གོ། འདུག་ཟེར་བྱ་ཁོང་ཚོ་དེ་རིང་ངས་视频ཕབ་ཡ་རྒྱུ་མཚན་དེ་ཁ་སང་ངས་དེ་འོ་评论འབྲི་མཁན་དེ་ཟེར་ཡོད་ད་དེ་རིང་视频འདི་ངས་མོ་རང་ལན་རྒྱབ་འདི་ང་ནོར་རེ་ཞུ་ནི་ངས་ལན་རྒྱོ་མ་རེད། ཁ་སང་ང་ཚོས་视频ཅིག་བསྐུར་མི་འདུག་ཁོང་ཚོ་ཚལ་གླང་དང་མོ་སང་བཙོང་རྒྱུ་视频ཅིག་ང་ཚོ་ནམ་གང་གོ་ལོག་གི་འགྲེལ་བཤད་རྒྱབ་ཅེས་视频ཅིག་བསྐུར་མི་འདུག་གས། ནམ་གཅིག་ནས་ནམ་གང་གོ་ལོག་གི་འགྲེལ་བཤད་རྒྱབ་ཅེས་视频འདི་འདྲས་བསྐུར་ཡ་རྒྱུ་མཚན་ག་རེ་ཟེར་ན་འདི་རེད། གཅིག་ནས་ང་ཚོ་ཅ་ལག་ཡག་པོ་ཡོད་ཅེས་ནོར་མེད་ཙང་། ཨ་འོ་འདུག་ཞེས་འགྲེལ་བཤད་རྒྱབ། ཤིམ་ཤོ་ནོར་ར་ཞིག་ཡོད་གོང་མཐོ་ར་ཞིག་བསམ། ནམ་གང་གོ་ལོག་གི་འདི་འགྲེལ་བཤད་ཡག་པོ་འདུག་འདི་འདི་ཟིག་ཡོད་མ་རེད། ང་ཚོ་གང་གོ་མི་ཕར་ཚུར་གདོང་བསྟན་བྱས་འགྲོ་དགོས་རེད་བ། འདི་ཟིག་མ་རེད། ཡག་པོ་ཡོད་ཙང་ནོར་མེད་ཙང་འགྲེལ་བཤད་འོ་འདི་རྒྱག་དགོས་རེད། ཅ་ལག་རྫོགས་ཚར་སོང་ད་ད་འདི། ཁྱེད་ཚོ་视频འོར་བལྟས་ད་ཅ་ལག་རྫོགས་ཚར་སོང་ང་འགྲེལ་བཤད་འདི་རྒྱག་དགོས་ཨ་རྒྱག་མེད་དེ་ལས་ཡིན་ནའི་ལས་视频འདི་ཕབ་ཡ་རྒྱུ་མཚན་ག་རེ་ཟེར་ང་དེ་འོག་ལ་评论འབྲི་མཁན་དེ། མོ་རང་ལ་སྒུག་པ་ཡིན། ངས་མོ་རང་ལན་བརྒྱབ་ཡིན། ད་ང་ཚོ་དུ་བ་གཡས་གཡོན་དུ་བ་འདི་ཡིན་ན་ག་རེ་ན་ཧ་གོ་མ་བྱུང་། མོ་རང་གིས་ངའི་ལབ་འདི་བྲིས་ཤག་ཡི་གེ་བྲིས་ཤག་འདི་ནས་པར་ཞིག་བརྒྱབ་ཤག་ནས་མ་འཁྱོལ་ན་ག་རེ་བྱས་མིན། ཡི་གེ་འབྲི་དུས་ངས་གཡུག་ཤག་པར་ཞིག་བསྐུར་ཤག་ངས་གཉིས་ཀ་ལོ་ལན་བརྒྱབ། ག་རེ་ཡིན་ཟེར་ན་评论འོ་འདི་འབྲི་དུས་ལན་མ་བརྒྱབ་སོ་སོ་ནོར་ཡོད་པས་ཟེར་བྱིར་བ་བྱས་ཙང་ལན་གོ་ནས་བསྐུར་བུ་དོ་འཇམ་བུ་དོ་བརྒྱབ། ངས་དེ་མོ་རང་གིས་འདུག་བྲིས་ཤག་ཨོ་རང་གིས་བཙོང་རྒྱུ་བཀོད་དེ། མི་གཞན་པས་གིས་69བྱས་བཙོང་གི་རང་གིས་99བྱས་བཙོང་བྱས་ཉེའུ་བིས་བྲིས་ཤག་དེ་ནས་རྗེས་དུ་69བྱས་འགྱོ་རྗེས་དུ་བསྐུར་ཤག་མོ་རང་གིས་རྗེས་དུ་བསྐུར་བས་ཡག་བྱུང་ཤག་ངས་མགོ་ནས་བསྐུར་དོ། འཇམ་པོ་དོ་སྟེ། འདུག་སེ་རེད། སོ་སོ་ང་དཀོན་མཆོག་69བྱས་འགྱོ་གི་བཀོད་མི་འདུག་བས། ཨ་ལས་ངའི་ལ་དེ་རི་མོ་ཁོ་ལོགས་ཀར་བཞག་སོ་སོའི་ང་རྗེས་དུ་བསྐུར་ཤག་ཐིག་གི་རི་མོ་དེ་ལོགས་ཀར་བཞག་རང་གི་དཀོན་མཆོག་རི་མོ་དེ་གསལ་པོ་མི་འདུག་དང་པོ་དེ། ང་ཚོའི་དེ་དང་ལོགས་ཀར་བཞག་འོན་ལུགས་གསལ་མི་འདུག་ཐིག་གི་རི་མོ་དེ། དེ་ཐིག་གི་རི་མོ་དེ་དང་ལོགས་ཀར་བཞག་ཐིག་རི་མོ་ཁོ་ལོགས་ཀར་བཞག་མདོ་ང་རྗེས་སུ་རེ་ཞིག་ཁུ། དུ་མདོ་ལས་གར་དྲག་མི་འདུག་ཟིན་ཁ་བཅོས་དྲག་མི་འདུག་མོ་རང་གི་དཀོན་མཆོག་ཁ་བཅོས་དེ་ག་དམར་དུ་མི་འདུག་ནག་པོ་དེ་ལས་མི་འདུག་སེ་ཚུབ་ཚུབ་དེ་རེད་བཞག་འོ་དེ་གཉིས་པ་བྱས། གསུམ་པོ་དེ་ག་རེ་ཟེར་ན། མོ་རང་གིས་ད་ལྟ་ང་དཀོན་མཆོག་69ཅན་གྱི་དྲི་ཧྲི། དུ་བལྟས་རྗེས་69རེད་ཤག་ལ་སོ་སོའི་དངུལ་དངོས་སུ་སྤྲད་རྗེས་འཇམ་པོ་དུ་ཕྱིན་པས། ཕྱིན་ཡོད་མ་ར། ངས་རང་གི་འཇམ་པོ་དུ་ཕྱིན་པ་རང་གི་དཀོན་མཆོག་69སྤྲད་མགྱོགས་དེ། འཇམ་པོ་དུ་ཕྱིན་རྗེས་དང་པོ་བྱེད་ཡ་གཉིས་འདུག་ག་རེ་ཟེར་ན། གཅིག་དེ་འདིར་བཞག་ཐེན་ལང་དང་ཁ་བཅོས་བཅུག་གོ་མི་ཤོ་མི་འདུག་རྩ་དེ་མི་འདུག་ད། པ་ར་གི་རྩ་དེ་མི་འདུག་རྩ་དེ་མི་འདུག་ཚེ་ལང་དང་དུ་ཁ་བཅོས་བཅུག་གོ་དེ་རེད་བཞག་འོ་དེ་རང་གའི་ཟིན་མགྱོགས་ཀྱི་69དེ་རེད་བཞག་མི་ཡག་ཅེས་དེ་ཨ། གཅིག་འོ་དེར་བཞག་གཉིས་པ་དེ་ག་རེ་ཟེར་ན། མོ་སང་རྩ་ཡོད་མགྱོགས་ཞོ་མ་རེད། མོ་སང་རྩ་ཡོད་མགྱོགས་དེ་ཁ་བཅོས་བྱས་འོ་དེ་སྒོར་འདིར་བཞག 89། རང་གིས་ཤེས་མགྱོགས་དང་ལོགས་ཀར་བཞག་ཞུ་བ་ནས་མིག་བལྟས་རྗེས་འཇམ་པོ་དང་དངུལ་གོང་ཚད་ག་ཚོད་རེད་འདུག་ལྟོས་ཨ། རང་གིས་བརྒྱད་ཅུ་ད་89སྤྲད་མགྱོགས་དེ་ཚད་མགྱོགས་མི་འདུག་ལ། དེ་ལས་མི་འདུག་ཚད་ཐོག་མི་འདུག་ང་ཚོ་ག་རེ་སྤྲད་ཡོད་རེད་ཟེར་ན། ཚད་ཐོག་ཡོད་རེད། ཚད་ཐོག་སྤྲད་རེད་ལ་ཚད་མགྱོགས་སྤྲད་རེད། དོན་དོ་ལས་ཅ་ལག་ག་རེ་དྲག་མི་འདུག་ཟེར་ན། ཅ་ལག་འདི་དྲག་མི་འདུག་ངས་ད་ལྟ་ཁ་ནས་འདུག་སེ་ལབ་ལས་ངས་视频ནང་འཛུལ་བྱས་ངས་手机ཕྱིན་པའི་བེད་སྤྱོད་བྱས་གཅིག་གིས་པར་རྒྱབ་བྱས་ངས་འཛུལ་བྱས་མིག་དེ་ཨོ་ཁྱེད་ཚོས་གསལ་པོ་ཧ་གོ་རེད། དེ་ནས་གཅིག་དེ་ག་རེ་ཟེར་ན་འདིར་བཞག་ཁ་བཅོས་ཧོར་ལོགས་ཀར་བཞག་ད་མོ་རང་གིས་ང་དཀོན་མཆོག་ཁ་བཅོས་འདི་དང་འདི། ཁ་བཅོས་འདི་བྱས་མགྱོགས་ཤིག་མེད་པས་སྒང་ལ་དམར་བྱས་མགྱོགས་དེ་ནག་པོ་བྱས་མགྱོགས་དེ་སྒོར་117བྱས་བཙོང་གི་ངས་ཞིམ་ད་གའི་འོག་ད་ག་མོ་རང་གིས་ང་དཀོན་མཆོག་ད་གའི་འོག་ད་ག་ནས་མཐོང་བྱུང་མི་ཚོས་117བྱས་བཙོང་གི་དོན་དོ་ཚད་ཐོག་ཞིག་དེ་སྤྲད་མི་འདུག་འོ་འདུག་སེ་རེད་བཞག་ཅ་ལག་ལོགས་ཀར་བཞག་དོན་དོ་རང་ལ་ངས་ཅིག་ལབ། རང་གིས་དཀོན་མཆོག་དེ་32། 32厘米རེད་པས། འོ་དེ་རེད་བཞག尺寸དེ། ད་ངས་尺寸ལེན་ཡོང་ག་ཨ་རང་ཧ་གོ་རེད། ང་ཚོའི་དེ་尺寸ག་ཚོད་ཡིན་མེད། ང་ཚོའི་དེ་34རེད་གསལ་གོ་ཤོག་བྱས་ཙང་འོ་དེ་རང་མི་ཡག་བྱས་དེ་ཨ་ངས་རང་ལེན་གོ། མི་བསྟན་མི་ཤོག་ཧ་གོ་མ་རེད། རང་མི་ཡག་བྱས་དེ་ཨ་ངས་尺子ལེན་གོ། དོན་དོ་ལས་ངས་འདུག་སེ་ལེན་གི་མིན་ད། ཡིན་ཡང་བྱས་མང་ཆེ་འདུག་སེ་ལེན་གྱི་རེད། ང་ཚོའི་དེ་སྒང་ལས་བྲིས་ཡོད་རེད། ལེན་བྱས་སྒང་ལ་34བྲིས་བཞག་ཡོད་རེད། 尺寸སོ་སོའི་69བྱེད་མགྱོགས་དེ་32རེད་བཞག 32厘米བྲིས་བཞག་ཨ་གོང་ཚད་འདྲ་གི་རེད་པས་ལས། 一分价钱一分货ཟེར་བ་རུ། དུང་འདུག་སེ་ལེན་ན་36རེད་ཟེར་དགོས་ཤོག་ད་ངས་འདུག་ས་ལོག་བྱས་ལེན་དགོས། ས་ལོག་བྱས་དུང་དུང་ཆུང་ཡོད་པའི་ཁུལ་རེད། ཡིན་ནའི་ང་ཚོའི་དེ་34རེད་ད། སོ་སོས་བསྟན་རྒྱུ་དེ་30་འདི་རེད་ཤག་དེ། དེ་ལྟོས་ཨ་ཁོང་ཚོ། ག་ཚོད་རེད་དོ། 34་རེད་དོ་མ་རེད་དོ་དེ། ཁྱེད་རང་ཚོ་ཅ་ལག་ལག་པ་ལེན་མགྱོགས་གི་ཧ་གོ་རེད། ཡག་ལོས་ཡིན་ན་རེད། དེ་ཚོ་ལུང་དང་ཇུས་འགོད་བྱེད་ལུགས་དང་རི་མོ་ལོགས་ཀ་རེད་ཤག་སྐད་ཆ་འདི་མ་ལབ་དང་། སོ་སོའི་ད་ལྟ་69་བྱས་ཡོད་ངས་འགྲེལ་བཤད་རྒྱབ་སོང་། འོ་འདི་ཟེར་ཤག་ང་ཚོས་མེད་པས། ཨོ་སོ་སོའི་ད་འདི་ཅན་གྱོད་ངས་ད་ལྟ་ཕ་ཧྲི་པིན་བྱས་འཛུལ་བྱས་མི་དེ་ངོ་ཧ་གོ་རེད་དོ། ད་དེ་ལྟོས་ཨ་ཁོང་ཚོ་དེ། འདི་གས་ཟེར་ཡག་གི་69་དེ་འདུག་སེ་རེད་དོ། དེ། ང་ཚོའི་དེ་ཅ་ལག་རྫོགས་ཚར་འདུག་ད་དེའི་འོག་ནས་མར་སྡོད་ཡོང་རེད། དེ་སྤོ་གས་ཟེར་ཡག་69་དེ་འོ་དེ་རེད་དེ། དེ་ནས་དེ་117་བྱེད་མགྱོགས་ཤིག་མི་འདུག་ཡ། འདི་དང་ང་ཚོའི་ཁ་བཅོས་ཆ་རེད། 69་བྱེད་མགྱོགས་དང་ཁ་བཅོས་ལོགས་ཀ་རེད་དོ། དེ་ལྟོས་ཨ། 69་བྱེད་མགྱོགས་འདི་དང་ཁ་བཅོས་ཁོ་ལོགས་ཀ་རེད་དེ། ང་ཚོའི་ཁ་བཅོས་འདི་རེད་དེ། གང་ལ། དམར་མོ། ཏོག་དམར་མོའི་ས་ཞིག་ཡོད་མགྱོགས་འདི་རེད། དེ་ལྟོས་ཨ་དེ། དེ་གཉིས་ལོགས་ཀ་རེད། འོ་དེ་གཅིག་རེད་དོ། ད་ཁྱེད་ཚོ་བལྟས་ཨ། ད་དེ་69་རེད་ཤག་ང་བརྗེད་ཐུབ་འོ་འདི་སྐུར་བཞག་རེད། ད་ལྟོས་ཨ། དེ། 69་ཅན་མགྱོགས་དེ་ཕིང་ལོན་དེ་བྲིས་འདུག་69་རེད་ཤག་ངས་ལན་རྒྱབ། ལན་ཅིག་གོ་མ་རེད་དེ། ཀོ་དེ་ད་གང་གི་རི་མོ་ཁོ་ལོགས་ཀ་རེད་ཤག་ལབ་ཡིན། དེ་ལས་ལན་ཅིག་མི་འདུག་སི་མི་ཀྲང་ཧའོ་རེད་ཤག་དེ་ནས་འདུག་སེ་མར་ཡོང་བྱས་ལྟོས་ཨ། ཡང་རྒྱ་ཡིག་ཞིག་བྲིས་ཤག་གཞན་པའི་དུ་སུ་དུ་ཡག་བྲིས་ཉེན་རེད་ཤག་དེ་ལས་ད་འོ། དེའི་གྲས་དུ་སུ་ལྟོས་ཨ། 这个价钱已经很划算了 ཟེར་འདུག་ད་ལྟོས་ཨ། འོ་དེ་ལྟོས་ཨ། བྲིས་ཤག་དེ་ལྟོས་ཨ་དེ། 人家卖的是69，你卖的是99，牛逼 ས། ད་དེ་ངས་ལན་སློག་དེ་ལ་ང་ལན་བྱས་མི་འདུག་ལྟོས་ཨ། གྲངས་ཀ་བྱས་ནས་བལྟས་ནས་ང་ལན་གས་བྱས་མི་འདུག་གོ། ནོར་མེད་ཙང་ངས་ལན་རྒྱབ་རེད་བ། བྱས་ཙང་ཚུར་ལན་གས་བྱས་མི་འདུག་ད་ལྟོས་ཨ། ཁྱེད་ཚོ་སྤོ་གས་སི་ང་བརྗེད་ཐུབ་དཀོན་མཆོག་69། ཁྱེད་ཚོ་དངོས་སུ་དངུལ་སྤྲད་དུས་ག་ཚོད་རེད་འདུག་ལྟོས་ཨ། དེ་ན་འཛུལ་བྱས་རེ་རེ་བྱས་པ་བསྟན་མི་ཤོག་ཧ་གོ་མ་རེད། དེ། 69་ཅན་མགྱོགས་དུ་བསྐུར་འདུག་གོ། བརྗེད་ཐུབ། ད་ལྟོས་ད་ལོགས་ཀ་རེད་དེ། ད་ཁ་བཅོས་ད། ཁ་བཅོས་འདི་འདྲ་རེད་འདུག་གོ། འདིའི་ཁ་བཅོས། ང་ཚོ་ཁ་བཅོས་གང་དེ་དམར་མོ་ཅན་མགྱོགས་དེ་རེད། ལོགས་ཀ་རེད་ཁ་བཅོས་ད། ད་69་ཅན་མགྱོགས་ལེན་བྱས་འདི་ན་སྒྲུང་ད་ཁོང་ཚོ་ལྟོས་ཨ། འདི་ན་འཛུལ་ད་ད་རེད། ང་ཚོའི་འདི་ལེན་བྱས་འདི་ན་ལྟོས་ད། ཅ་ལག་འདྲ་པོ་འདྲ་མོ་དེ་ཕྱོགས་གཏོགས་རེད། ཡིན་ནའི་ཅ་ལག་སྟེར་ཡག་ལོགས་ཀ་རེད་ལ། དེ་ང་ཚོ་ཚལ་ཐོག་དང་འདི་འདྲ་ཅ་ལག་སྟེར་ཡག་ལོགས་ཀ་རེད་ལ། དེ་ལོགས་ཀ་རེད། ཁོང་ཚོ་རྒྱུ་ཆའི་ལོགས་ཀ་རེད། ད་དེ་ལྟོས་ཨ། འདི་ན་འཛུལ་སོང་གོ། ང་ཚོའི་དེ་རྫོགས་བཞག་ད་ད་འདི། ཁྱེད་སུ་བསྐུར་བྱས་ད་རང་པའི་ཆ་ཚང་རྫོགས་བཞག་ད་དེ་69་ཅན་མགྱོགས་འདོན་སོང་གོ། 117་ཅན་མགྱོགས་འདོན་སོང་གོ། 117་ཅན་མགྱོགས་འདི་ད་ང་ཚོའི་དེ་གཅིག་པུར་བཞག་ལྟོས་ཨ། ཁ་བཅོས་ཡང་བྱས་ནས་གཅིག་པུ་རེད་འདུག་འདོན་ཡོང་རེད་ལྟོས་ཨ། དེ། ཁ་བཅོས་དམར་མོ་དེ་རེད་འདུག་གོ། ད་འོ་དེ་ད་གཅིག་པུ་རེད་རིན་ཆ། དེ། འོ་དེ་གང་ཁ་བཅོས་དམར་མོ་ཅན་མགྱོགས་དེ་རེད་འདུག་ང་ཚོའི་དེ་དམར་མོ་རེད་འདུག་གོ། འོ་དེ་མི་གས་ག་ཚོད་བཙོང་འདུག 117་བྱས་བཙོང་གི་འདུག་གོ། ད་ད་ལྟ་སྤོ་གས་ཟིན་མགྱོགས་69་ནང་ལ་ང་ཚོ་གཅིག་ལྟ་ག་འགྲོ་འདུག་ཨ། སྤོ་གས་ཟིན་མགྱོགས་69་དེ་འདིར་བཞག་འདུག་སེ་ཕྱིན་སོང་གོ། དེ། 69་དེ་འདོན་སོང་གོ། གཅིག་ནས་ལྟོས་ཨ། ཁ་བཅོས་ལོགས་ཀ་རེད། ཁྱེད་ཚོ་ལྟོས་ད་དེ་མཚམས་ནས། ཕི་ཁ་བཅོས་སེར་པོ་རེད། ང་ཚོའི་ཁ་བཅོས་དེ་དམར་མོ་རེད། 69་རེད་འདུག་སྤོ་གས་མིག་ཅེས་མ་བལྟས་བྱས་མཚམས་བུ་དུ་མ་ཕལ་ཆེར་ནམ་སང་གཟིགས་འདུག་ད་དེ་69་ན་དངོས་སུ་69་རེད་དོ་མ་རེད་དོ་ལྟོས་ཨ། ད་དེ་དང་པོ་བྱས་ཡ་གཉིས་ཡོད་རེད། 32་རེད་འདུག་ང་ཚོའི་དེ་34་རེད། ཁོང་ཚོ་ངས་དེ་གི་ངས་འདི་ག་ལེན་མ་སོང་གས། ག་རེ་ཀུང་པི་ག་ལེན་མ་སོང་གས། འདི་32་རེད། ད་དེ་ཁ་བཅོས་དང་ཚལ་ལང་གཅིག་པོ་ཡོད་མགྱོགས་ལ། ཐའོ་ཏུ་པུ་ཀྲང་གོ་ཏའི་ཀའི་ཟེར་དོ། ཁ་བཅོས་དང་ཚལ་ལང་གཅིག་པོ་ཡོད་མགྱོགས་དངོས་གནས་དངོས་སུ་དངུལ་སྤྲད་དུས་ཙམ་པ་ག་ཚོད་རེད་དོ། 69་རེད། འོ་དེ་ཁ་བཅོས་དང་ཚལ་ལང་གཅིག་པོ་མི་ཤོག་ང་ཚོ་མོ་སང་རྩ་དེ་ཡོད་མ་རེད། ད་མདོ་རྒྱུ་ཆའི་ལོགས་ཀ་རེད་ལ། ཞང་གའི་ཆུང་བ་རེད། མི་32་ཅན་མགྱོགས་དེ་རེད། དེའི་ཟུར་དེ་དང་པོ་བྱེད་ཡ་ཞིག་མི་འདུག་གས། འདི་གཉིས་གཉིས་ཀ་མི་32་དེ་རེད། ང་ཚོའི་དེ་34་རེད། དེ་ཁོང་ཚོ་32་ལིང་མི་ཟེར་དོ། ང་ཚོའི་དེ་34་ལིང་མི་རེད། ཐའོ་ཏུ་པུ་ཀྲང་གོ་ཏའི་ཀའི་ཅ་ཀྲང་ལུང་ཟེར་དོ། ཏའི་ཀའི་ཅ་ཀྲང་ལུང་ཅན་ག་ཚོད་རེད་དོ། 89་རེད་དོ། དངོས་གནས་དངོས་སུ་དངུལ་སྤྲད་དུས་དེ་ལྟོས་ཨ། ལི་ཅི་ཀྲི་ཧྥུ་ན་རྒྱུ་ད། དངོས་གནས་དངོས་སུ་དངུལ་སྤྲད་དུས་ཙམ་པ་89་རེད། ད་དོན་དག་ག་རེ་སྤྲད་དགོས་མ་རེད་ཟེར་ན། 89་ཅན་མགྱོགས་ག་རེ་སྤྲད་དགོས་མ་རེད་ཟེར་ན། དེ་ད་མི་ཚོས་མི་32་བྱས་དེ་རེད། དོན་དག་དེ་ཡོད་མ་རེད། ཚལ་སྐྱོགས་འདི་ད་ང་ཚོ་ཚལ་ཏོག་འོ་དེ་ཡོད་མ་རེད། ད་དྲག་གི་འདུག་གས་ཅ་ལག་མི་ཙམ་པོ་དོ་མ་བསྡེབས་བྱས་འོ་འདྲ་ཤེས་རེད་གོ། དོ་ཚོ། ཅི་ཤིང་གི་ཡུལ་དོན་དོ་ད་ང་ཚོ་ད་དངོས་གནས་དངོས་སུ་འདིའི་གོང་ཚད་དུ་འོ་དོ་ད་117། 99་ཅན་མགྱོགས་ཕྱོགས་གཏོགས་རེད་དེ། 128། 52་ཅན་མགྱོགས་འབྲེལ་བ་རེད། འགྲིག་མ་རེད། དངོས་སུ་དངུལ་སྤྲད་དུས་ད་རྒྱུ་ཆ་ཡིན་ན་རེད། ཅ་ལག་དངོས་སུ་འགྲིག་མ། ང་ཚོ་ད་ད་ལྟ་གཅིག་པུ་ཅན་མགྱོགས་117་ཅན་མགྱོགས་དེ་རེད་དེ། ཁ་བཅོས་ཡང་བྱས་ནས་བྱས་གཅིག་པུ་རེད། ཡིན་ནའི་ལས་མི་ཚོས་དེ་ཀྲང་ལུང་ཡོད་མགྱོགས་དེ་བྱས་བྱས་མི་དུ་མདོ་ཆུང་དེ་རེད་དེ། ཁྲི་ཚོ་ག་ཚོད་རེད་དོ་མི་ཚོས་དེ། 32་བྱས་དེ་ལས་ང་ཚོ་དེ་34་ད། 34་བྱས་དུ་མདོ་ཚལ་སྐྱོགས་བྱས། ཚལ་ཏོག་བཅས་ཆ་ཚང་སྤྲད་ནས་ཨ་ནི་གོང་ཚད་འོ་དེ་རེད། མི་ཚོས་དེ་ལྟོས་ཨ། ཅ་ལག་སྤྲད་མགྱོགས་ག་རེ་རེད་ཟེར་ན། ང་ཚོ་ཀྲང་ལུང་འོ་དེ་མི་ཤོག་གཞན་པའི་གེ་གེ་ཡོད་མ་རེད་ཚལ།